འདས་ཀྱི་སྤྱན་དྲངས། ཨ་ནི་ང་རང་ཚོ་རབ་བྱུང་གི་སྡེ་ཚོས་ཨ་ད་བར་དུ་ཧུར་ཐག་བྱས་པ་རེད་ལ། ད་དུང་ཡིན་ནའི་ཧུར་ཐག་བྱས་ནས་སངས་རྒྱས་ཀྱི་བསྟན་པ་དངོས་གནས་ཅིག་ལུང་དང་རྟོགས་པའི་བདག་ཉིད་ཅན་འདི་ཨེ་ནི་ཕྱི་ནང་སུས་བལྟས་ནས་ཁོ་རང་སྐྲག་སྡུག་འཕེར་བསྲེག་བཅད་བརྡར་གསུམ་ཟེར་སོང་བ་ནང་བཞིན་གྱི་ཁོ་སྤུས་དག་པོ་ཞིག་དང་ཨེ་འདི་འཛམ་བུ་གླིང་གི་འདི་སྒང་ལ་དེ་སྔ་རྒྱ་ནག་གིས་བོད་དབང་བསྒྱུར་བྱས་ནས་ལྟ་གྲུབ་ཀྱི་ཐོག་ལ་ཡང་དམིགས་བསལ་དོ་སྣང་བྱས་པ་རེད། དེ་ད་ད་ཆ་རྒྱ་མི་ཁོ་རང་ཚོས་བོད་ཀྱི་ནང་ཆོས་ལ་ཡང་དོ་སྣང་གསར་པ་ཞིག་རེད། ཅེས་ད་གང་ལྟར་ནང་པའི་གྲངས་ཀ་རུ་བརྩི་དགོས་བྱུང་ན་བོད་པ་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་ཨ་ནི་ནང་པ་དེ་དེ་ད་དེའི་སྒང་ལ་གསར་པ་རྒྱ་ནག་ནས་ད་སྤྱིར་སངས་རྒྱས་ཀྱི་ཆོས་དེའི་ནང་ཚན་ནས་བོད་ཀྱི་སངས་རྒྱས་པའི་ཆོས་ལ་ཡང་དམིགས་བསལ་དོ་སྣང་བྱས་བྱས་ཉམས་ལེན་བྱེད་མཁན་མང་པོ་ཡོང་གི་ཡོད་རེད། ཡང་ཉམས་ལེན་བྱེད་མཁན་ཚན་རིག་པའི་ནང་ནས་ཡོང་བསྡད་ཀྱི་འདུག་ང་དང་ཚན་རིག་པ་མང་པོ་འབྲེལ་བ་ཡོང་གི་ཡོད་རེད། དེ་ཚོའི་གྲས་ཀྱིས་དགའ་མོས་ཆེན་པོ་ཞེ་པོ་ཞིག་བྱེད་ཀྱི། སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་འདི་ཨ་ནི་ཅིག་སྐྱེ་བ་སྔ་ཕྱི་ད་ཅིག་དཀོན་མཆོག་ཟེར་འཇིག་རྟེན་བཀོད་པ་པོ་ཟེར་བ་དེ་ཚོ་གྲས་ཀྱི་རྙོག་དྲ་དེ་བཤད་མ་དགོས་བྱས། གང་ལྟར་ཁ་ཡོད་ལག་ཡོད་ཀྱི་གང་ལྟར་སྒོ་གསུམ་ཞི་ཞིང་དུལ་བ་ཞིག་གི་ཐོག་ནས་ཨ་ནི་མི་ཚེ་རང་སྐྱིད་པ་རོགས་སྐྱིད་པ་དེ་འདྲ་ཅིག་ཡོང་ཡག་ལ་ཡ་དོ་སྣང་གསར་པ་ཅིག་གི་ད། རིས་མེད་ཀྱི་ས་ཁུལ་མང་པོ་ཅིག་ནས་ཡོང་གི་ཡོད་རེད། ཡེ་ཤུའི་ཆོས་པའི་ལུང་པ་ཚོའི་ནང་ལོགས་ནས་དེ་འདྲས་ལ་དོ་སྣང་བྱེད་མཁན་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ག་ཨ་ནི་ང་ཆ་བཞག་ན་ཅིག་ནུབ་ཕྱོགས་རྒྱལ་ཁབ་དང་དེ་འདྲའི་ལུང་པ་ཚོ་འགྲོ་ཡག་ལ་ཡ་མི་དགའ་བསུ་ཤུགས་ཆེན་པོ་བྱས་བྱས་ཨ་ནི་འདུག་སེ་ཕྱིན་པའི་ཁ་ཐུག་ལ། ཅིག་ངས་སྐད་ཆ་བཤད་པ་དེ་དོ་སྣང་བྱས་ནས་ཅིག་སངས་རྒྱས་ཀྱི་ཆོས་ཚུལ་ལ་ཡ་དམིགས་བསལ་གྱི་དོ་སྣང་གསར་པ་རུ་ཅིག་དང་ཅིག་དངོས་གནས་དྲང་གནས་ཀྱི་ལུས་ཨ་ནི་ཕྱི་རྒྱལ་གྱི་མིའི་ལུས་ཆགས་བསྡད་ཡོད་རེད་དེ། བསམ་བློ་དེ་སངས་རྒྱས་པའི་ཆོས་ལ་ཡ་དད་པ་བྱས་ཅིག་གི་དེ་འདྲ་བྱེད་མཁན་ད་ཇེ་མང་ཇེ་མང་ལ་འགྲོ་བསྡད་ཀྱི་འདུག་ག་བྱས་ཙང་དངོས་གནས་ཨ་ནི་ང་རང་ཚོ་དེ་ད་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་ཆོས་ད་བར་སྐབས་པའི་ག་སོགས་ད་ཉམས་ཆག་ཤེས་ཤེས་ནས་ད་ཕལ་ཆེར་ནུབ་པའི་བཟོ་འདྲ་ཆགས་ཀྱི་ཡོད་རེད་དེ། ཡིན་ནའི་ང་རང་ཚོ་དེ། ཅིག་ཉུང་ཤས་ཤིག་ཡོད་པ་འདི་གིས་སངས་རྒྱས་པའི་ཆོས་བདག་པོ་བརྒྱབ་ནས་ཧུར་ཐག་རབ་བྱས་པ་རེད། ཨེ་འཛམ་བུ་གླིང་འདི་སྒང་ལ་ཡ་སངས་རྒྱས་པའི་ཆོས་ལ་ཡ་དམིགས་བསལ་གྱི་དོ་སྣང་བྱས་ནས་ཚན་རིག་པའི་ནང་ནས་སངས་རྒྱས་པའི་ཅིག་ལྟ་སྒོམ་སྤྱོད་གསུམ་ཐོག་ལ་དམིགས་བསལ་དོ་སྣང་བྱེད་མཁན་ཚན་རིག་པ་མང་པོ་ང་ཐུག་ག་ཡོང་གི། ཅེས་ང་ཚོ་སྐད་ཆ་བཤད་གོ་བསྡུར་བྱས་ཞུ་དུས་ཙ་ནས་ཅིག་ཚན་རིག་པའི་ནང་ནས་ཅིག་དངོས་གནས་དྲང་གནས་ཀྱི་ཅིག་སྒོ་གསུམ་མ་དུལ་བ་དུལ་བ་མ་ཞི་བ་ཞི་བ་དེ་འདྲའི་ཅིག་བཟོ་ཡ་དེ་སངས་རྒྱས་ཀྱི་ཆོས་ཀྱི་ནུས་པ་གཞན་དང་མི་འདྲ་ཡོད་བསྡད་པ་ཅིག་གིས་སངས་རྒྱས་པའི་ཆོས་ལ་དོ་སྣང་དང་དགའ་མོས་བྱེད་མཁན། ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག་ང་རང་ཚོ་བོད་པ་དངོས་གནས་དྲང་གནས་ཀྱི་སངས་རྒྱས་པའི་ཆོས་པའི་ཐེག་པ་གསུམ་གྱི་ཆོས་པའི་ཆ་ཚང་བ་ཞིག་ཡོད་བསྡད་པ་འདི་ང་ཚོ་བོད་ལ་ཡོད་བསྡད་པའི་ཆོས་འདི་ཆགས་བསྡད་ཡོད་རེད། ཨེ་ནི་ཧི་མ་ལ་ཡའི་རི་རྒྱུད་ལས་ད་ད་ག་ནང་བཞིན་གྱི་ཆོས་བརྒྱུད་ཆོས་ཚུལ་འགྲོ་སྟངས་གཅིག་པ་རེད། ད་རིང་ཁ་སང་རྒྱ་ནག་ནང་ལ་ད་ནང་ཆོས་དོ་སྣང་བྱས་ནས་ནང་ཆོས་ལ་དགའ་མོས་བྱེད་མཁན། དཔེར་ན་ང་རང་ཚུར་ཆ་བཞག་ནས་ཅིག་བོད་ཀྱི་ནང་ཆོས་ལ་དོ་སྣང་བྱེད་མཁན་རྒྱ་མི་རིགས་ནང་ལོགས་ནས་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག། བྱས་ཙང་ཀ་ཨེ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་དེ་ཡིན་དེ་ད་ང་རང་ཚོ་མཐོང་བསྡད་ཡ་དེ་རེད། ཅེས་དངོས་གནས་དྲང་གནས་ཀྱི་ནང་པའི་ཆོས་ལ་ཡང་དོ་སྣང་དམིགས་བསལ་ཆེན་པོ་བྱས། དགའ་མོས། ཨེ་ནི་དངོས་གནས་ཅིག་ཨེ་ནི་ལས་འབྲས་དང་ཅིག་རྒྱུ་འབྲས་ཀྱི་རྟེན་འབྲེལ་སྐོར་ལ་ཡང་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་མཁན་ཅིག་གི་ད་ཆགས་བསྡད་ཀྱི་འདུག། ཨེ་ནི་ངའི་ངོས་ནས་ཆ་བཞག་ནས་དེ་རྒྱལ་དབང་གི་མིང་རུ་ཞིག་གིས་མི་ཆོས་ཕྱོགས་ཀྱི་ཐོག་ནས་འབྲེལ་བ་ཡོད་པ་ཡིན་དུས་ང་དེ་དམིགས་བསལ་གྱི་དོ་སྣང་བྱས་ནས་འབྲེལ་བ་བྱེད་མཁན་དེ་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག། གང་ལྟར་ཡང་ང་རང་ཚོ་ད་བོད་ལ་ཡོད་པའི་སངས་རྒྱས་པའི་ཆོས་འདི་ད་ཕ་སི་ཏེ་རྒྱ་མི་གུང་ཁྲན་གྱིས་རྩ་མེད་བཏང་ཡག་གི་ཐབས་ཤེས་རིམ་པ་བྱས་པ་རེད་དེ། ལག་ལེན་ངོ་མའི་ཐོག་ནས་ཅིག་བོད་ཀྱི་ཟབ་རྒྱས་ག་སོགས་རེད་བོད་ཀྱི་ཟབ་རྒྱས་ཀྱི་གནད་འགག་རུ་བའི་ཆ་ཚང་ཡོད་བསྡད་པ་ཅིག་རྒྱ་ཆེན་པོ་ཞིག་ཡོད་བསྡད་པ་འདི་འཛམ་བུ་གླིང་འདི་སྒང་ལ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་ད་འགྲོ་བསྡད་ཀྱི་འདུག་ག། ཨ་ནི་ང་རང་ཚོ་འདི་ད་དེ་འདྲའི་གི་ད་ཆོས་ཚུལ་ཉམས་ལེན་བྱེད་མཁན་ང་ཚོ་ཉུང་ཤས་ཤིག་ཡོད་རེད། ཨ་ནི་ད་ཨ་ད་བར་དུ་ང་རང་ཚོའི་ཕ་གིའི་སྲོལ་རིག་དེ་འདུག་ཟིན་བྱས་བསྡད་པ་རེད། ད་གཞི་ནས་དོ་སྣང་འཛམ་བུ་གླིང་འདི་སྒང་ལ་ཚན་རིག་པའི་རིགས་གཅིག་གིས་དངོས་གནས་དྲང་གནས་ཀྱི་ད་དོ་སྣང་བྱས་བྱས་དགའ་པོ་ཆགས་ཀྱི་འདུག་ག། བྱས་ཙང་ང་ད་སངས་རྒྱས་པའི་ཆོས་འདི་ཕ་གི་བསླབ་པ་གསུམ་གྱི་པའི་རྒྱུད་འདུལ་ཐབས་བྱེད་ཡ་དེ་ཚོ་རེད་ད། ཅིག་ཁ་ཡོད་ལག་ཡོད་ཀྱི་གང་ལྟར་སེམས་ལ་ཞི་བདེ་བཟོ་ཡ་དེ་འདྲས་ཀྱི་ཕན་ཐོགས་ཡོང་བསྡད་ཡ་ཅིག་གི་ད་འཛམ་བུ་གླིང་འདི་སྒང་ལ་ཆོས་དད་མེད་མཁན་ཚོས་དེ་འདྲས་ཀྱི་སེམས་ཀྱི་ཞི་བདེ་བཟོ་ཡ་དེ། དམིགས་བསལ་གྱི་དོ་སྣང་དང་དགའ་མོས་བྱེད་མཁན་ཇེ་མང་ཇེ་མང་འགྲོ་གི་འདུག་ག། འགྲོ་བསྡད་ཀྱི་འདུག་ག། ཨ་ནི་ང་རའི་ངོས་ནས་ཞོགས་ཀས་ཡར་ལངས་པ་དང་སངས་རྒྱས་ཀྱི་ཆོས་ཀྱི་ཨ་ནི་ཟབ་པ་དང་རྒྱ་ཆེ་བའི་སྐོར་རྟག་པར་ཞིག་དྲན་གསོ་ཞིག་དང་ཨ་ནི་སྨོན་ལམ་རུ་རྒྱབ་བྱས་བྱེད་བསྡད་ཀྱི་ཡོད། ཁོས་ནུས་པ་རུ་ག་ལ་ག་ལ་ད་ག་འདྲ་ནང་པའི་ཆོས་དེ་ཁྱབ་ཀྱི་ཡོད་པའི་བཟོ་ཞིག་འདུག་ག། བྱས་ཙང་ཨ་ནི་ང་རང་ཚང་མ་ལོག་གི་ཨ་ད་བར་དུ་ཧུར་ཐག་བྱས་པ་རེད། ད་དུང་ཡིན་ནའི་ཨ་ནི་ཧུར་ཐག་བྱེད་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ཨ་ནི་ང་ད་ལོ་ག་རུ་ཡང་སླེབས་བསྡད་ཡོད་རེད་དེ། ཡིན་ནའི་ཡང་ད་ཅིག་འཕྲོད་བསྟེན་དང་དེ་འདྲ་གི་ཐོག་ནས་བལྟས་ཡོང་དུས་ཙང་ནས་ང་ཚེ་རིང་པོ་བསྡད་ཡག་ཅིག་གི་ལོ་130 སོ་གྲངས་ཕལ་ཆེར་སྡོད་ཡག་གི་བཟོ་ཞིག་འདུག་ས། ཨ་ནི་ང་རང་ཚང་མ་རོགས་ཀྱི་ཧུར་ཐག་པ་དང་ཨ་ད་བར་དུ་བྱས་པ་རེད་ལ། ད་དུང་ཡིན་ནའི་མུ་མཐུད་ནས་ཧུར་ཐག་བྱེད་ཤོག་ཨ། ད་ག་ཡིན། བཀྲ་ཤིས་བདེ་ལེགས། ཞལ་ལ་སོ།